2014་ལོ་དེའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་ཚབས་ཆེའི་གནས་ཚུལ་གང་བྱུང་ཡོད་མིན་གྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་དེའི་ཆེད་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་བཞུགས་སྒར་རྡ་རམ་ས་ལ་ནས་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། ཚེ་རིང་མཚོ་མོ་ལགས། དང་པོ་དེ་ལ་འཚམས་འདྲི་ཞུ་གི་ཡིན། ཐོག་མར་དེ་ལ་ད་ང་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་དུས་ཙམ་པ་ད་ཡར་རྒྱས་ཕྱིན་པའི་གནས་ཚུལ་ཅིག་ཧ་ལམ་མཐོང་ཡ་མེད་པ་དེ་འདྲ་ཞིག་རེད། ད་ག་ནང་བཞིན་ག་དུས་ཡིན་ནའི་ལ་ཡ་ཇེ་ཞན་ཇེ་སྡུག་ཏུ་འགྲོ་ཡ་གནས་སྟངས་ཆགས་བསྡད་ཤག་ད་དཔེར་ན་འདས་པའི་2014་ལོ་དེ་ཆ་བཞག་པ་ཡིན་ན་གནས་ཚུལ་མང་པོ་ཅིག་བྱུང་སོང་ང་། ཡིན་ནའི་ཕྱོགས་བསྡུས་ཅིག་གནང་བ་ཡིན་པ་ཡིན་ན་2014་ལོ་དེ་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་པའི་གནས་ཚུལ་ཚབས་ཆེ་ཤོས་ག་རེ་ག་རེ་ཅིག་ལ་རྣམ་པ་ཚོས་ཀྱིས་མཇུག་བསྡོམས་གནང་གི་ཡོད་ན། ལགས། ད་སྤྱིར་བཏང་ནས་བོད་ནང་ལོགས་ལ་གནས་སྟངས་འདི་2008་ལོ་ནས་བྱས་ནས་ད་ཧ་ཅང་གི་ཛ་དྲག་པོ་དང་གནས་སྟངས་འདི་ཧ་ཅང་གི་སྡུག་ཅག་ཆགས་ཡོད་པ་འདི་མང་པོ་ཅིག་མཁྱེན་གསལ་རེད། ད་ཡིན་ནའི་2014་ལ་ང་ཚོས་ཀྱི་ད་བསྡོམས་འདྲ་བོ་ཅིག་བརྒྱབ་པར་བྱས་ན་ད་གནད་དོན་ཚབས་ཆེ་ཤོས་འདྲ་བོ་ཅིག་གནད་དོན་གསུམ་འདྲ་བོ་ཅིག་ང་ཚོས་ཀྱི་འདུག་བྱས་ནས་བརྩི་གི་ཡོད། ད་དང་པོ་འདི་དཔེར་ན་ཆ་བཞག་ན། བོད་ནང་ལོགས་ལ་ས་ཁུལ་ག་བ་ཡིན་ནའི་གི་དཔེར་ན་ཆ་བཞག་ན་རང་ལུས་མེར་སྲེག་འདྲ་བོ་ཆགས་པར་བྱས་ན། ད་ག་ནང་བཞིན་གྱི་ཞི་བའི་ངོ་རྒོལ་ག་འདྲ་རེ་ཆགས་པར་བྱས་ནའི་རྒྱ་ནག་གཞུང་གིས་ད་འདས་པའི་ལོ་གཉིས་ནང་ལོགས་ལ་ཁོ་རང་ཚོ་གི་ད་ཇུས་ངན་གསར་བ་ཅིག་བཏོན་བྱས། ཨ་ནི་དཔེར་ན་ཆ་བཞག་ན་རང་ལུས་མེར་སྲེག་ག་བ་ཆགས་ནའི་གི་ས་ཆ་དེ་ལ་ཨ་ནི་གྲོང་པ་ཚང་མ། དཔེར་ན་ཆ་བཞག་ན་གྲོང་ཚོ་ཚང་མ། ཡང་ན་ཡང་དགོན་པ་ཅིག་ལ་རང་ལུས་མེར་སྲེག་ཆགས་ཡོད་ན་ཡང་དགོན་པ་ཡོངས་རྫོགས་གང་ཅི་མི་ཚང་མ་འདི་ནང་ལོགས་ལ་འབྲེལ་བ་ཡོད་ནའི་རེད་མེད་ནའི་རེད། གང་ཅི་མི་ཚང་མ་ལིང་འདི་ད་ཉེས་པ་བཏང་ཡ་ལ་སོགས་པ། ཨ་ནི་གཞུང་གི་ཡང་ཅིག་འཚོ་སྣོན་དེ་འདྲ་ཅིག་ད་རོགས་རམ་དེ་འདྲ་ཅིག་ཡོད་པར་བྱས་ན། ལས་གཞི་དེ་འདྲ་ཡོད་པར་བྱས་ན་ས་ཁུལ་དེ་འདི་ནང་ལོགས་ལ་འདི་གས་དེ་ཅིག་མཚམས་འཇོག་བྱེད་ཡ་ད་གང་ཅི་ད་རྒྱལ་སྤྱིའི་གི་ཁྲིམས་ཡིན་ནའི་རེད། རྒྱ་ནག་གཞུང་ཁོ་རང་ཚོའི་གི་ཉེས་ཁྲིམས་འདི་བ་ལ་ང་ཚོས་གི་ལྟ་བར་བྱས་ནའི་རེད། མི་གཅིག་གིས་ནོར་འཁྲུལ་མ་བྱས་པ་བྱས། ཨ་ནི་དེའི་སྒང་ལ་ཨ་ནི་ཉེས་པ་བཏང་ཡ་འདི་ཧ་ཅང་གི་ད་ཅིག་ཁྲིམས་འགལ་ཡིན་པ་འདི་རྒྱ་ནག་གཞུང་ཁོ་རང་གི་ཉེས་ཁྲིམས་ནང་ལོགས་ལ་ཡི་འདུག་སེ་བྱས་ནས་ང་ཚོས་ཀྱི་མཐོང་བསྡད་ཡོད་རེད། གཉིས་པ་འདི་ཨ་ནི་ཅིག་བཙོན་ཁང་ཡིན་ནའི་རེད། བཀག་ཉར་ཁང་ཡིན་ནའི་རེད། བོད་པའི་མི་ཅིག་བོད་མི་ཅིག་འཇུ་བཟུང་བྱས་ནའི་རེད། འཛིན་བཟུང་བྱས་པར་བྱས་བཀག་ཉར་བྱས་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་དྲི་རྩད་དེ་འདྲ་བྱེད་དུས་ཙམ་པ་ལ་ཧ་ཅང་གི་ཉེས་རྡུང་ཚབས་ཆེན་དེ་འདྲ་བཏང་བྱས་མནར་གཅོད་བྱས་བྱས། ཨ་ནི་མང་པོ་ཅིག་བཙོན་ཁང་དང་ད་ག་ནང་བཞིན་གྱི་ཨ་ནི་བཀག་ཉར་ཁང་རང་ནང་ལ་ཨ་ནི་གྲོངས་འགྲོ་ཡ་གི་གནས་ཚུལ་དེ་འདྲའི་2014་ནང་ལ་ང་ཚོ་དེ་འདྲའི་མང་པོ་ཞིག་མཐོང་ཡ་བྱུང་སོང་། འདི་གནད་དོན་ཧ་ཅང་གི་ཚབས་ཆེ་བོ་བརྩི་དགོས་རེད། མི་གཅིག་ཅིག་ག་ལ་དོགས་པ་ཡོད་པའི་གི་ཐོག་ནས་ཨ་ནི་བཀག་ཉར་བྱས་བྱས། ད་ག་ནང་བཞིན་འདི་ག་ལ་ཨ་ནི་ཅིག་ཁྲིམས་ཆད་བཏང་བྱས་བཙོན་ཁང་ནང་ལོགས་ལ་ལོ་མང་པོ་ཅིག་བཏང་དགོས་རེད། འདིའི་སྒང་ལ་ཨ་ནི་ཅིག་བཙོན་ཁང་གི་ལས་བྱེད་པ་ཡིན་ནའི་རེད། ཉེན་རྟོག་པ་དྲི་རྩད་བྱེད་མཁན་དེ་ཚོ་གིས་ཨ་ནི་མི་འདི་སྒང་ལ་གཟུགས་པོ་སྒང་ལ་སྡུག་པོ་བཏང་བྱས། ད་ག་ནང་བཞིན་ཀླད་པའི་གི་སེམས་ཁམས་ལ་གི་ཅིག་སྡུག་པོ་བཏང་བྱས། གང་ཅི་མི་རྦད་ལངས་ཡ་མེད་པ་བཟོས་བྱས། ཨ་ནི་མི་དེ་འདྲ་བོད་པའི་གི་ད་བཙོན་པ་ཆབ་སྲིད་བཙོན་པ་མང་པོ་ཅིག་དེ་འདྲ་གྲོངས་ཡ་གི་གནས་ཚུལ་དེ་འདྲ་ཆགས་ཡོད་རེད། གསུམ་པ་དེ་ད་ད་ལྟ་བོད་ནང་ལོགས་ལ་ད་རྒྱ་ནག་གཞུང་གི་ཉེན་རྟོག་པ་དེ་ཚོ་མང་རུ་བཏང་བྱས། དམག་མི་མང་རུ་བཏང་བྱས། གང་ཅི་ད་དྲག་པོ་ཁོ་རང་གི་སྒང་ལ་གཞི་བཞག་ནས་ཨ་ནི་སྲིད་ཇུས་ཅིག་ཁོང་ཚོས་ལག་བསྟར་བྱས་དང་བྱེད་བཞིན་པ་རེད་ཤག་ལགས། ལགས་སོ། ཚེ་རིང་མཚོ་མོ་ལགས་གོང་དུ་གསུངས་པ་ནང་བཞིན་རེད། ད་རང་ལུས་མེར་སྲེག་གི་གནས་ཚུལ་ཆ་བཞག་པ་ཡིན་ན་2014་ལོ་དེའི་ནང་མུ་མཐུད་ནས་བྱུང་ཡོད་རེད། ད་ད་ལྟ་གསུངས་པ་ནང་བཞིན་ཁོང་ཚོ་དང་འབྲེལ་བ་ཡོད་པའི་མི་ཚང་མ་ལ་ཡང་ད་དཀའ་སྡུག་ཤུགས་ཆེན་པོ་ཞིག་མྱངས་བསྡད་ཡོད་རེད། 2014་ལོ་དེའི་ནང་ལ་ཁྱོན་བསྡོམས་པའི་རང་ལུས་མེར་སྲེག་གི་གནས་ཚུལ་ག་ཚོད་བྱུང་སོང་ལགས། ད་2014་ནང་ལོགས་ལ་ཁྱོན་བསྡོམས་ནས་ད་མི་ད་བོད་མི་ད་ལྟ་11་ཅིག་རང་ལུས་མེར་སྲེག་གནང་ཡོད་རེད། དེ་ནས་ཨ་ནི་གཉིས་བུད་མེད་ཆགས་ཀྱི་འདུག་ཨ་ནི་གཅིག་ད་དཔེར་ན་ཆ་བཞག་ན་ད་ཁོ་རང་བཙུན་མ་རེད། ད་ཨ་ནེ་ལགས་བྱས་ཁོ་རང་ད་གང་ཅི་མི་11་ཆགས་བྱས། ད་འདི་ང་རང་ཚོ་གི་འདུག་ལྟ་བར་བྱས་ན་རང་ལུས་མེར་སྲེག་ཆགས་ཡ་འདི་ད་རྒྱ་ནག་གཞུང་གི་སྲིད་ཇུས་འདི་ལ་ད་བོད་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ། ད་ཨ་ནི་རང་ལུས་མེར་སྲེག་འདི་ཚོ་ཨ་ནི་བོད་པའི་གི་མི་འདི་ཚོ་གི་སོ་སོའི་གི་སེམས་ནང་ལོགས་ལ་དཀའ་ངལ་དང་སྡུག་བསྔལ་དང་ཨ་ནི་ཅིག་སོ་སོའི་གི་རེ་བ་དང་འདི་གས་འདི་གི་མར་ཅིག་ཞི་བའི་གི་ཐོག་ནས་མར་ཅིག་སྟོན་རྒྱུ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། སྤྱིར་བཏང་ནས་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་འདི་གས་འདི་ལ་ཨ་ནི་ཁྲིམས་འགལ་ཡིན་པའི་གི་སྐད་ཆ་མང་པོ་ཅིག་བཤད་བསྡད་ཡོད་རེད། བསྒྲགས་གཏམ་མང་པོ་ཅིག་བྱས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རང་ལུས་མེར་སྲེག་བྱེད་པར་བྱས་ན་ཨ་ནི་རྒྱལ་ཁབ་ཀྱི་ཉེས་ཁྲིམས་ཨ་ནི་ཅིག་ཁྲིམས་འགལ་གྱི་འདི་འདྲས་ཀྱི་ཨ་ནི་ཅིག་ཉེས་པ་ཁོ་རང་ལ་བཏང་བྱས་བཙོན་ཁང་ནང་ལ་མང་པོ་ཅིག་འགྲོ་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ད་ལྟ་མི་11་ ད་ལོ་ལོ་རང་ལུས་མེར་སྲེག་གནང་ཡོད་རེད། ཁོ་རང་ཚོས་ཀྱི་ད་དཔེར་ན་ཆ་བཞག་ན་ང་ཚོས་ཀྱི་ད་ལྟ་ཚེ་འཕེལ་ལགས་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་ཨ་མདོ་རྔ་པ་ནང་ལ་ཁོ་རང་ད་རང་ལུས་མེར་སྲེག་གནང་བྱས། དཔེར་ན་ཆ་བཞག་ན་ནང་མི་འདི་འཇུ་བཟུང་བྱེད་རྒྱུ་གི་འདི་གི་གནས་ཚུལ་ཅིག་ང་ཚོ་མང་པོ་ཅིག་འདུག་སེ་མར་ཐོན་ཡོད་རེད། ད་ག་ནང་བཞིན་མི་11གི་ནང་མི་ཡིན་ནའི་རེད། ཁོ་རང་ཚོ་གྲོང་ཚོ་ཡིན་ནའི་རེད། དགོན་པ་ཡིན་ནའི་རེད། འདི་གས་ཀྱི་གནས་སྟངས་དང་ད་ད་ལྟ་ག་རེ་ཆགས་ཀྱི་ཡོད་མེད་དང་འདི་ག་ལ་ང་ཚོ་ལྟེ་གནས་ཁང་ངོས་ནས་ཀྱི་ཅིག་སེམས་འཚབ་བྱས་ནས་ད་ལྟ་བསྡད་བསྡད་ཡོད། ཨ་ནི་གནས་ཚུལ་འདི་ཚོ་ལ་ང་ཚོས་ཀྱི་འདུག་སེ་བྱས་ནས་བཙུགས་ནས་ད་ཅིག་རྟོག་ཞིབ་བྱས་ནས་བསྡད་བསྡད་ཡོད་ལགས། ལགས་སོ། ད་2014ལོ་འདིའི་ནང་ལ་ཡ་མུ་མཐུད་ནས་མི་འཛིན་བཟུང་དང་ཁྲིམས་ཆད་བྱས་པའི་གནས་ཚུལ་ཡང་བྱུང་སོང་། 2014འདིའི་ནང་ལ་ད་ཁྱོན་བསྡོམས་པས་ཆབ་སྲིད་ཀྱི་གནད་དོན་རྐྱེན་པས་འཛིན་བཟུང་བཙོན་འཇུག་གི་འོག་ལ་ཡོད་པ་མི་ག་ཚོད་ཙམ་ལ་ཚོད་དཔག་གནང་གི་ཡོད་ན། 2014ནང་ལོགས་ལ་ང་ཚོའི་གི་ད་ང་ཚོའི་གི་བསྟི་གནས་ཁང་ལ་གནས་ཚུལ་འབྱོར་བའི་གི་སྒང་ལ་གཞི་བཞག་པར་བྱས་ན། ཨ་ནི་བོད་མི་འཇུ་བཟུང་བྱེད་རྒྱུ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་འཛིན་བཟུང་བྱེད་རྒྱུ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ཁ་ཤས་ཅིག་ཡང་ག་པར་ཡོད་མེད་གར་སོང་ཆ་མེད་འགྲོ་ཡ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ཁྱོན་བསྡོམས་ཨ་ནི་ཡང་ཁ་ཤས་ཁྲིམས་ཆད་བཏང་རྒྱུ་གི་གནས་ཚུལ་བྱུང་ཡོད་རེད། ཁྱོན་བསྡོམས་ནས་བོད་མི་137ང་ཚོའི་གི་ད་ལྟ་ཆབ་སྲིད་བཙོན་པའི་གི་མིང་གཞུང་འདི་ནང་ལ་འདུག་སེ་འཁོད་བསྡད་ཡོད་ལགས། འདི་ནང་ལོགས་ལ་ཡ་ད་མང་ཆེ་དགེ་འདུན་པའི་གི་ཁ་གྲངས་དེ་ཆགས་འགྲོ་གི་ཡོད་ན། སྤྱིར་བཏང་གི་མི་སྐྱ་དེ་འདྲ་དང་སློབ་ཕྲུག་དེ་འདྲ་ཡིན་ན་འདྲེས་མ་ཅིག་ཡིན་ན། སྤྱིར་བཏང་ནས་ང་ཚོའི་གི་ད་ལྟ་ཆབ་སྲིད་བཙོན་པའི་གི་མིང་གཞུང་ཅིག་ཁྱོན་བསྡོམས་ནས་ང་ཚོས་ཅིག་བལྟ་བར་བྱས་ན། མང་ཆེ་ཅིག་བརྒྱ་ཆ་70ལྷག་ཅིག་ད་གྲྭ་བཙུན་ཆགས་བསྡད་ཀྱི་འདུག་ད་ཡིན་ནའི་2014ལོ་ལ་མ་འདྲ་ཅིག་ག་རེ་འདུག་ལབ་ན། ཨ་ནི་ཅིག་གི་མི་སྐྱ་མང་པོ་ཅིག་འཇུ་བཟུང་བྱས་ཡ་དེ་འདྲས་དང་འཛིན་བཟུང་བྱས་ཡ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཐོན་སོང་ལགས། དཔེར་ན་ཆ་བཞག་ན་ཚོང་པ་དེ་འདྲས་ཀྱི་བོད་པའི་གི་ཚོང་པ་དེ་འདྲས་ཀྱི་འཇུ་བཟུང་བྱས་ཡ་གི་གནས་ཚུལ་དེ་འདྲ་ཆགས་ཡོད་རེད། ད་ཚོང་པ་འཇུ་བཟུང་བྱས་ཡ་དེ་ཚོ་ཡང་གནད་འགག་ཅིག་རེད་བསམ་གྱི་འདུག་རྒྱ་ནག་གཞུང་གི་ནམ་རྒྱུན་ཅིག་ཕྱི་ལོགས་ལ་ཨ་ནི་ཅིག་སྐྱག་རྫུན་མང་པོ་བཤད་བསྡད་ཡ་ཅིག་བོད་ནང་ལོགས་ལ་ད་གནས་སྟངས་ཚང་མ་ཅིག་ཡག་པོ་བྱས་ནས་ཅིག་ག་ལབ་ཚང་མ་བོད་མི་དེ་ཚོ་བདེ་སྐྱིད་ཐོག་ནས་ངང་ནས་བསྡད་ཡོད་ཟེར་ལབ་ནས་དེ་འདྲས་བཤད་བསྡད་ཡོད་རེད་དེ། ཡིན་ནའི་ད་ལྟ་ཚོང་པ་དེ་འདྲས་འཇུ་བཟུང་བྱས་ཡ་གི་ག་རེ་སྟོན་གྱི་ཡོད་ལབ་ན། དཔལ་འབྱོར་ག་ཚོད་ཡར་རྒྱས་འགྲོ་ནའི་གི་བོད་པའི་མི་གི་དངོས་གནས་ཅིག་ཆོས་དང་རིག་གཞུང་དང་སྐད་ཡིག་དང་འདི་གས་འདི་སྲུང་སྐྱོབ་བྱེད་མ་ཐུབ། འདི་གས་རྡོག་རོལ་བཏང་བར་བྱས་ན་ཨ་ནི་ཅིག་བོད་མི་འདི་ཚོ་གི་དཀའ་ངལ་དངོས་གནས་རྩ་བ་འདི་ཨ་ནི་རྒྱ་ནག་གཞུང་གིས་སེལ་ཐུབ་ཀྱི་མེད་པ་འདི་ཁོ་རང་ཚོ་གིས་གསལ་པོ་ཅིག་མར་བཏོན་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་ག་ནང་བཞིན་ད་ཅི་ཚེ་རིང་མཚོ་མོ་ལགས་ངོ་སྤྲོད་གནང་ཡ་ནང་2014ལོ་དེ་ནང་ཚབས་ཆེ་ཤོས་གནས་ཚུལ་གསུམ་ངོ་སྤྲོད་གནང་པའི་ནང་ནས་གཉིས་པ་དེ་ད་བཙོན་ཁང་ནང་ལོགས་ཚུད་ཚར་ནས་ཉེས་རྡུང་མནར་གཅོད་ཤུགས་ཆེན་པོ་བཏང་པའི་རྐྱེན་གྱིས་འདས་གྲོངས་གྱུར་པའི་གནས་ཚུལ་དེ་རེད་ཤག་གསུངས་སོང་། ཉེ་ཆར་རང་ལྷ་ས་ནས་ཡིན་པའི་བསྟན་འཛིན་ཆོས་གྲགས་ལགས་གྲོངས་སོང་། དེའི་གོང་ལ་ཡ་གུ་ཤུལ་བློ་བཟང་ལགས་གྲོངས་སོང་། གནས་ཚུལ་དེ་གཉིས་གཉིས་ད་དངོས་གནས་2014ལོའི་ནང་ལ་ཡ་ཉེས་རྡུང་དྲག་པོ་བཏང་པའི་རྐྱེན་གྱིས་འདས་གྲོངས་གྱུར་པའི་གནས་ཚུལ་ཚབས་ཆེ་ཤོས་འདྲ་པོ་ཆགས་ཀྱི་ཡོད་ས་རེད། ཨ་ནི་དཔེར་ན་ཁོ་གཉིས་ཀྱི་གནས་ཚུལ་དང་ད་ག་ནང་བཞིན་དེའི་ཐོག་ལ་ཡ་དང་པོ་གོང་ལ་ཡ་གསར་འགྱུར་ནང་གནས་ཚུལ་ཐོན་པ་ཁག་གི་ཐོག་ལ་ཁ་སྣོན་འདྲ་པོ་ཡང་ག་རེ་ག་རེ་བསྐྱོན་གནང་ཡོད་ན། གསར་པ་འདི་མཁྱེན་པ་འདི་བྱུང་ཨ་ཡོད། ལགས་འོང་། ད་2014ནང་ལོགས་ལ་བསྟན་འཛིན་ཆོས་གྲགས་ལགས་དང་ཨ་ནི་གུ་ཤུལ་བློ་བཟང་ལགས་འདུག་སེ་བྱས་ནས་འདས་གྲོངས་སུ་གྱུར་རེད། དེ་ནས་དེ་གཉིས་ཀ་ད་ང་ཚོ་གསལ་པོ་གསལ་རྐྱང་རེད། རྒྱ་ནག་གཞུང་ཁོ་རང་གི་ཨ་ནི་བཀག་ཉར་ཁང་ནང་ལོགས་ལ་ཉེན་རྟོག་པ་དེ་ཚོ་ཉེས་རྡུང་ཚད་མེད་བཏང་བྱས་མནར་གཅོད་བཏང་བྱས། ད་ག་ནང་བཞིན་བཙོན་ཁང་ནང་ལོགས་ལ་ཨ་ནི་བཀག་ཉར་ཁང་ལ་ཉེས་རྡུང་བཏང་བའི་སྐབས་སུ་ཨ་ནི་རྨ་མང་པོ་བཟོས་རྒྱུ་ད་ལྟ་ཅིག་གཟུགས་པོ་སྐྱོ་བོ་ཆགས་རྒྱུ་ན་ཚ་གསར་པ་དེ་འདྲ་སླེབས་རྒྱུ་དེ་གས་དེ་ཨ་ནི་བཙོན་ཁང་ནང་ལ་བཏང་དུས་ཙམ་པ་ལ་སྨན་བཅོས་དུས་ཚོད་ཏག་ཏག་མ་སྤྲད་བྱས་ཨ་ནི་འདུག་སེ་འདས་གྲོངས་འགྲོ་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། བསྟན་འཛིན་ཆོས་གྲགས་ལགས་འདྲ་བོ་ཆ་བཞག་པར་བྱས་ན་དཔེར་ན་ཆ་བཞག་ན་ཁོ་རང་2008གི་སྤྱི་ཟླ་3པའི་གི་ཚེས་12ལ་དཔེར་ན་ཆ་བཞག་ན་ལྷ་ས་ལ་ཞི་བའི་ངོ་རྒོལ་ཆགས་རེད། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་སྤྱི་ཟླ་4པའི་2008ལོ་ལ་ཁོ་རང་འཇུ་བཟུང་བྱས་བྱས་ཨ་ནི་ནག་ཉེས་ག་རེ་གཡོགས་རེད་ལབ་ན། ཨ་ནི་དཔེར་ན་ཆ་བཞག་ན་སྤྱི་ཟླ་3པའི་ཚེས་10གི་ཨ་ནི་ཞི་བའི་ངོ་རྒོལ་ནང་ལ་ཁོ་རང་མཉམ་ཞུགས་བྱས་རེད། ཨ་ནི་འདུག་བྱས་ནས་ལོ་15ཨ་ནི་ཁོ་རང་ལ་ཁྲིམས་ཆད་བཏང་བྱས། ཨ་ནི་ད་ད་ལྟ་2014གི་སྤྱི་ཟླ་12ཚེས་5ལ་ཨ་ནི་ཁོ་རང་འདུག་བྱས་ནས་གྲོངས་པའི་གི་གནས་ཚུལ་ང་ཚོ་འབྱོར་སོང་། ད་ང་ཚོས་ཀྱི་ད་ལྟ་གནས་ཚུལ་གསར་པ་གོ་ཡ་ལ་ད་དཔེར་ན་ཆ་བཞག་ན་ཕུང་པོ་འདྲ་བོ་ཅིག་ཆ་བཞག་པར་བྱས་ན་བསྟན་འཛིན་ཆོས་གྲགས་ལགས་ཀྱི་ཕུང་པོ། ཕུང་པོ་འདི་ལ་ལྟ་དུས་ཙམ་པ་ལ་དཔེར་ན་ཆ་བཞག་ན། འགྲམ་པའི་གི་རུས་ཁོག་བྱས། རྐང་པའི་འོག་གི་རུས་ཁོག་ཚང་མ་ཆག་བཞག་རུས་ཁོག་སྔོན་ནས་ཆག་སྐྱོ་བྱས། དཔེར་ན་ཆ་བཞག་ན་རུས་ཁོག་དེ་ཚོ་མཐུད་བརྒྱབ་བྱས་འདུག་བཞག་པ་དང་། ད་ག་ནང་བཞིན་གྱི་མཁལ་མ་གཉིས་ཀ་བསྡུར་བཞག་མཁལ་མ་མཐོང་ཡ་ཁོ་རང་མེད། མཁལ་མ་རྦད་བསྡུར་བྱས། ཨ་ནི་ད་ག་ནང་བཞིན་ཀླད་པའི་གི་ནང་ལོགས་ལ་ཁྲག་མང་པོ་སླེབས་བྱས། ཨ་ནི་ཁྲག་དེ་གས་དེ་རྦད་ཁྲག་སྐམ་བྱས། ཕུང་པོ་དེ་འདྲ་ཅིག་བཟོས་བྱས། གང་བྱས་ཨ་ནི་ད་ག་ནང་བཞིན་ལོ་གཅིག་སྔོན་ལ་ཁོ་རང་མ་གྲོངས་སྔོན་ལ་ལོ་གཅིག་སྔོན་ལ་ཨ་ནི་མིག་གཉིས་ཀ་ མིག་གཉིས་ཀ་སྐྱོ་བོ་ཞེ་པོ་ཆགས་བྱས་ཡག་པོ་མ་མཐོང་བྱས་མིག་གཤག་བཅོས་ཀྱི་བྱེད་རྒྱུ་གི་གནས་ཚུལ་ཅིག་ང་ཚོ་བྱུང་སོང་། གང་བྱས་ད་འདི་གས་ནས་གསལ་པོ་རེད་བསམ་གྱི་འདུག་ཕུང་པོ་ཁོ་རང་གི་གནས་སྟངས་ལ་ལྟ་དུས་ཙམ་པ་ལ་ཨ་ནི་ཉེས་རྡུང་ཧ་ཅང་གི་ཚད་མེད་བཏང་བྱས་ཨ་ནི་རྦད་ཁོ་ར་ཅིག་མི་རྦད་ཁོ་ར་སྨན་བཅོས་ཁོ་ར་བྱེད་ཡ་མེད་པ་བཟོས་བྱས་ཨ་ནི་ཅིག་རྗེས་ལ་ཨ་ནི་ཁོ་ཚོས་ད་སྨན་བཅོས་ཅིག་བྱེད་ཡ་མེད་པ་མི་ཁོ་རང་ད་གྲོངས་ཡ་ཡིན་པ་ཐག་ཆོད་དུས་ཙམ་པ་ཨ་ནི་གཞི་ནས་མར་གློད་གྲོལ་བྱས་བྱས་ནང་མི་ལ་རྩིས་སྤྲད་བྱས། འདི་འདྲའི་བྱེད་དུས་ཨ་ནི་ཉི་མ་གཉིས་རྗེས་ལ་བསྟན་འཛིན་ཆོས་གྲགས་ལགས་འདུག་སེ་གྲོངས་ཡ་གི་གནས་ཚུལ་ཆགས་ཡོད་རེད། ཨ་ནི་ལོ་ཆུང་ཆུང་སློབ་སྦྱོང་ཡོད་རྒྱུ་དངོས་གནས་ཅིག་བོད་རྒྱལ་ཁབ་དང་སོ་སོའི་མི་རིགས་དང་ཅིག་འདི་ལ་ཤ་ཞེན་དངོས་གནས་ཡོད་མཁན་གྱི་དེ་འདུག་སེ་བྱས་ནས་ད་རྒྱ་མི་རྒྱ་ནག་གཞུང་གིས་འདུག་སེ་ད་གཞོན་སྐྱེས་ཨེ་འདྲས་མང་པོ་ཅིག་ད་འདུག་སེ་བྱས་ནས་བསད་པ་ལ་ང་ཚོས་ཀྱི་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ཧ་ཅང་གི་ཁྲིམས་འགལ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་སྤྱི་བཏང་ནས་བཙོན་ཁང་དང་བཀག་ཉར་ཁང་ནང་ལོགས་ལ་འདི་འདྲའི་འདས་གྲོངས་འགྲོ་ཡ་དང་འདི་འདྲའི་གནས་ཚུལ་མང་པོ་ཅིག་ང་ཚོས་ཀྱི་སྔོན་མ་ནས་ལོ་མང་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་འདི་གསར་བ་དེ་འདྲ་གང་ཡང་མ་རེད་ཤག་ཟེར་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་གནས་ཚུལ་ཡོང་ཡ་ཁག་པོ་རེད་བ། སྤྱི་བཏང་ནས་བོད་ནས་ཨ་ནི་སྔོན་མ་དུ་བ་ལ་དཀའ་ངལ་ཡོད་དུས་ཆ་བྱས་ཙང་ག་ད་ད་ག་ནང་བཞིན་འབྲི་རུ་རྫོང་ནས་ཀྱི་དཀོན་མཆོག་གྲགས་པ་ལགས་འདྲ་བོ་ཆ་བཞག་ན་ཕོ་གསར་རང་རེད། དགུང་ལོ་ཡ་ཡོད། དགུང་ལོ་ཆུང་ཆུང་བྱས་ཁོ་རང་འདྲ་བོ་ཡིན་ན་སྤྱི་ཟླ་ད་ལྟ་ད་ལོ་ལོ་གི་སྤྱི་ཟླ་དང་པོ་ནང་ལོགས་ལ་འདུག་བྱས་ནས་གྲོངས་རེད། ཁོ་རང་འཇུ་བཟུང་བྱས་ཡ་དེ་ཟླ་ཉིན་ལོ་སྤྱི་ཟླ་2013་གྱི་སྤྱི་ཟླ་12་ལ་བྱས། ད་ག་ནང་བཞིན་གྲོངས་ཡ་དེ་2014་གི་སྤྱི་ཟླ་དང་པོ་ནང་ལོགས་ལ་ལའོ། ལགས་སོ། ཨ་ནི་ད་ག་སོ་རེད། དཔེར་ན་གུ་ཤྲི་བློ་བཟང་ལགས་ལྟ་བུ་ཆ་བཞག་པ་ཡིན་ན་རྣམ་པ་ཚོས་གཟིགས་ཡོད་རེད། པར་རིས་ནང་ལ་ལྟ་དུས་དང་པོ་ཡིན་ན་ཕོ་གསར། དེ་ནས་ཡིན་ན་ནད་པ་དེ་ག་ཙམ་ཅིག་གནས་སྟངས་སྐྱོ་པོ་ཅིག་ཆགས་ཤག་ཚུན་ཚོམ་ལ་ད་ཡང་2014་ལོ་འདིའི་ནང་ལོགས་ལ་ཡ་རྒྱ་ནག་གཞུང་ནས་བཙོན་པ་གློད་གྲོལ་མང་པོ་ཅིག་བཏང་སོང་ང་། ད་ཁོ་ཚོ་བཙོན་དུས་དུས་ཚོད་གཙང་པ་དེ་རྐྱེན་བྱས་བཏང་པ་མང་ཆེ་བ་ཡིན་པ་འདྲ་བོ་ཞིག་འདུག་དཔེར་ན་དོན་གྲུབ་དབང་ཆེན་ལགས་ལྟ་བུ་ཆ་བཞག་པ་ཡིན་ན་དེ་ག་མང་ཆེ་དུས་ཚོད་གཙང་ནས་གློད་པ་དེ་འདྲ་ཡིན་ན། ལགས་ལགས། བཙོན་པ་ད་ལོ་2014་ལོ་ལ་བཙོན་པ་གློད་སྐྱོར་ཚང་མ་དེ་དུས་ཚོད་མ་ཚང་ནས་གློད་སྐྱོར་དེ་ང་ཚོའི་གི་ཅེས་མཐོང་མ་སོང་། ད་ཁ་ཤས་ཅིག་ཟླ་བ་གཅིག་གཉིས་ཡར་མར་ཅིག་ཁྱད་པར་འགྲོ་སྐྱོར་དེ་འདྲས་འདུག་སྟེ། ཨ་ནི་འདི་གས་དེ་ཡང་ང་ཚོའི་གི་ཁ་ཤས་ཡང་ཅིག་གོ་ཡ་ལ་ང་ཚོའི་གི་ཁ་ཤས་ཤེས་མཁན་ཁ་ཤས་འདུག་ཅིག་རྒྱ་ནག་གཞུང་གི་ཡང་ཅིག་དེ་ལྷོད་ཡངས་ཀྱི་རྣམ་པ་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་ཡིན་མེད་ན་ལབ་ནས་དེ་འདྲས་ཤེས་མཁན་ཁ་ཤས་ཤིག་འདུག་ད་འདི་གས་དེ་འདི་འདྲ་ཅེས་མ་རེད་ལབ་ནས་ཞུ་ཡ་ཡིན། ཚང་མ་ཅིག་དུས་ཚོད་རང་ཚང་བྱས་ཨ་ནི་མར་གློད་གྲོལ་བྱས་བྱས་ཨ་ནི་སྤྱི་བཏང་ནས་རྒྱ་ནག་གཞུང་སྔོན་མ་འདྲ་བོ་མ་རེད། སྔོན་མ་འདྲ་བོ་ཡིན་ན་ད་ལོ་ཁ་ཤས་སྔོན་འདྲ་བོ་ལ་ད་མི་ག་བ་ཡོད་ག་བ་གྲོངས་ཡིན་ད་ཁ་ཤས་ད་ཅིག་རྒྱབ་ལྗོངས་འདྲ་བོ་དཀྲུག་མཁན་དེ་འདྲས་མེད་པ་རེད་ཞེ་ན་ད་བཙོན་ཁང་རང་ལ་གྲོངས་འགྲོ་ཡ་དེ་འདྲས་གནས་ཚུལ་མང་པོ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ཉེ་ཆར་བྱ་དོ་རིན་ཆེན་ལགས་ཀྱི་དེབ་འདྲ་བོ་ཅིག་ང་ཚོས་ལྟ་བར་ཞེ་ན་རྦད་ཁོ་ར་བཀག་ཉར་ཁང་དང་བཙོན་ཁང་ནང་བླུགས་ན་སེ་ནས་ཀྱི་ཧ་གོ་ས་མ་རེད། ཕྱི་ལོགས་མི་གིས། སྡུག་པོ་འདི་ག་བཏང་དུས་ཙམ་པ་ལ་གསང་བ་དེ་འདྲ་བྱེད་བྱས་གསང་བའི་སྒང་ནས་ཁོང་ཚོས་ཀྱི་འདུག་བྱས་ནས་མི་ལ་ཉེས་རྡུང་བཏང་ཡ་ད་འདི་གས་འདི་ད་ག་ཅེ་ད་ད་ལྟ་ད་2014་ནང་ལོགས་ལ་གནས་ཚུལ་དེ་འདྲ་འདྲ་བོ་ཆགས་བསྡད་འདུག་ལགས། ལགས་སོ། ཚུན་ཚོམ་ལགས་ད་2014་ལོ་དེའི་ནང་ཚུན་ཚོམ་ལགས་ཡིས་དཔེར་ན་ཆ་བཞག་ནས་རྒྱལ་ཚོགས་ནང་དངོས་སུ་བཅར་བྱས་བོད་ནང་གི་གནས་སྟངས་སྐོར་ལ་ཞུ་ཡག་གི་གོ་སྐབས་རག་གནང་སོང་། ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་གསར་པས་བོད་ནང་ལ་ཕེབས་འདོད་ཡོད། གནས་ཚུལ་རྟོག་ཞིབ་གནང་འདོད་ཡོད་གསུངས་སོང་། ད་རེ་བ་འདྲ་བོ་ཅིག་དེ་ཚོ་འགྲུབ་ཡག་ལ་རེ་བ་འདྲ་བོ་ཅིག་ག་ཚོད་གཟིགས་འདུག་དུས་ཚོད་མང་པོ་མི་འདུག་སྐར་མ་གཅིག་ཐོག་ནས་གསུང་རོགས་གནང་། ལའོ། ད་རེ་བ་ད་ཅིག་ད་ནས་བྱེད་དགོས་རེད་བསམ་གྱི་འདུག་འཐབ་རྩོད་ག་འདྲ་རེད་ཞེ་ན་དམིགས་བསལ་ང་ཚོ་བོད་པའི་གི་འཐབ་རྩོད་འདི་ནང་ལ་རེ་བ་འདི་ད་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་རྒྱལ་ཚོགས་ནས་བོད་པའི་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཧ་ཅང་གི་དོ་སྣང་ཆེན་པོ་བྱེད་ཀྱི་འདུག་ང་ཚོ་ཕ་གི་ལ་ཚོགས་འདུ་མང་པོ་བཅར་ཡ་བྱུང་སོང་། དེ་དུས་ཚང་མས་ཀྱི་ངོས་ནས་ཅིག་དོ་སྣང་ཡོད་པ་དང་སེམས་འཚབ་བྱེད་དང་བྱེད་རྒྱལ་ཚོགས་ཀྱི་ལས་བྱེད་མང་པོ་ཡོད་རེད། དམིགས་བསལ་གྱི་ད་ལྟ་དམིགས་བསལ་སྐུ་ཚབ་ཡོད་རེད་བ། དེ་གས་མང་པོ་ཅིག་ཁོ་རང་ཚོ་རང་དབང་ཅན་ཡིན་དུས་ཙམ་པ་ལ་གཞུང་སུ་ཡིན་ནའི་གི་འདི་བ་ལ་མགོ་སྒུར་མ་དགོས་ཡ་ཅིག་ཆགས་དུས་ཙམ་པ་ལ་དམིགས་བསལ་སྐུ་ཚབ་མང་པོ་གིས་ཧ་ཅང་གི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་ནི་ད་ལྟ་དབུ་འཛིན་མཆོག་ཁོ་རང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་དབུ་འཛིན་ཁོ་རང་ད་བོད་ནང་ལོགས་ལ་ད་བོད་དང་རྒྱ་ནག་ས་ཁུལ་ནང་ཕེབས་ཡ་གི་དེ་འདྲས་ཀྱི་ད་ལྟ་གནས་ཚུལ་བྱུང་ཡོད་རེད། ཨ་ནི་ད་ལྟ་ལམ་སང་ཅིག་མགྱོགས་པོ་འགྲོ་ཐུབ་ཡ་འདི་འདྲས་ཕལ་ཆེར་ཡོད་མ་རེད་བསམ་གི་འདུག་དུས་ཚོད་འགོར་གྱི་རེད་བསམ་གི་འདུག་ཨ་ནི་ང་ཚོའི་རེ་བ་ལ་ཕལ་ཆེར་2015་གི་ཟླ་མཇུག་ཡང་མིན་ན་ཅིག་མིན་ན་ཡང་ཅིག་འདི་དཀྱིལ་དུ་བ་ཅིག་ལ་ཕེབས་ཐུབ་ཀྱི་རེད་ལ་ད་ལྟ་རེ་བ་བྱེད་དང་བྱེད་བཞིན་པ་ཡིན་ནའོ། རྣམ་པ་ཚོས་ཀྱི་ལོ་ལྟར་རེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཅས་འདོན་གནང་གི་ཡོད་རེད། ད་འདི་ག་དུས་འདོན་གནང་གི་ཡོད་ན། ད་ད་ལོ་ང་ཚོ་སྙན་ཐོ་འདི་སྔར་དང་མི་འདྲ་བ་ང་ཚོ་རྒྱ་ཡིག་ནང་ལོགས་ལ་ད་ལྟ་བསྒྱུར་བྱས་མར་བཏོན་ཡ་གི་འཆར་གཞི་ཡོད། བྱས་ཙང་ནམ་རྒྱུན་ཡིན་ན་སྤྱི་ཟླ་དང་པོའི་གི་ཟླ་མཇུག་དུ་བ་ལ་བཏོན་གྱི་ཡོད་རེད། ད་ད་ལྟ་སྤྱི་ཟླ་2་པའི་གི་ཚེས་7་ལ་ང་ཚོ་བཏོན་ཡ་གི་ད་ལྟ་འཆར་གཞི་འདུག་བྱས་ནས་ཐག་གཅོད་བྱས་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། ཚེ་རིང་མཚོ་མོ་ལགས། ད་ང་ཚོ་གོང་བཅར་འདྲི་ཞུ་ས་ཚེ་རིང་མཚོ་མོ་ལགས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་རེད། ཨ་ནི་ཐུགས་རྗེ་གནང་། ལས་རིམ་འདི་ནང་མཉམ་ཞུགས་གནང་བ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། ས་སྐྱའི་ཁྲི་འཛིན་ལམ་ལུགས་ལེགས་བཅོས་ཆེན་པོ་ཞིག་གཏོང་རྒྱུའི་ཐག་གཅོད་གནང་བ་དེ་དཔལ་ལྡན་ས་སྐྱའི་བསྟན་པ་འཛིན་སྐྱོང་སྤེལ་གསུམ་སོགས་ཀྱི་ཐོག་ལ་ཤུགས་རྐྱེན་ཇི་བཞིན་ཐེབས་མིན་སོགས་ཀྱི་ཐད་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ཀ་ང་ཚོའི་གཟའ་འཁོར་རྗེས་མའི་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ད་རེས་ཀྱི་ལས་རིམ་འདི་གཟིགས་པར་ཐུགས་རྗེ་གནང་ཞུ་གི་ཡིན།